སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། ད་ལྟ་ཁ་ན་ཌ་གི་ཁྲ་འགུ་དགོན་པར་བཞུགས་པའི་མཁན་པོ་ཌེ་ཝི་ཌི་ཀརྨ་ཆོས་འཕེལ་ལགས་ཀྱིས་དབྱིན་ཡིག་གི་ནང་གི་བསྒྱུར་ཅིང་། ཨ་ནི་དེ་ལ་འགྲེལ་བ་མཛད་ཡོད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ཨ་ནི་མཁན་པོ་ཁོང་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། ཨ་ནི་དང་པོ་ད་དེ་རིང་ཨ་ནི་མཁན་པོ་ཀརྨ་ཆོས་འཕེལ་ལགས་ཨ་ནི་སྐེ་ཕུ་གི་དྲ་ལམ་བརྒྱུད་ནས་ང་དང་མཉམ་དུ་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ཨ་ནི་ད་མཁན་པོ་ལགས་ཀྱིས་ཐོག་མ་དེ་ཨ་ནི་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་གཟིགས་ནས་ཨ་ནི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་དབྱིན་ཡིག་ནང་བསྒྱུར་ཡ་དང་། ཨ་ནི་དེ་ནས་ཁྱེད་རང་གིས་ག་དུས་ཅིག་ནས་འདི་ཚོ་རྩོམ་འབྲི་གནང་ཡ་གི་འགོ་བཙུགས་ཡ་ན། ཨོ་ལགས་སོ། དེ་ད་ངས་དང་པོ་ནས་ད་རྒན་གོ་ཤུལ་དོན་གྲུབ་ལགས་ནས་ད་ཞུ་ཡ་ཞུ་ཡ་དང་། དེ་ནས་ང་རང་ལ་གོ་སྐབས་དེ་འདྲ་བོ་གནང་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་སྤྱིར་བཏང་གི་དབང་དུ་བྱས་ན་ད་སྤྱིར་བཏང་རེད། ཆོས་འབྱུང་དེ་ཨིན་ཇི་ཐོག་ལ་བསྒྱུར་བའི་མང་པོ་ཡོད་རེད། ད་ཁ་ཤས་ཁ་ཤས་ཡོད་རེད་ད། ཡིན་ན་ཡང་ད་ང་རང་ད་ངའི་ངོ་མ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། ང་རང་གི་བླ་མ་རྩ་བའི་བླ་མ་དེ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། ཨ་ནི་གསུང་ཆོས་བྱེད་པའི་ལ་ནི་ཁ་ཁ་ལ་རིན་པོ་ཆེ་གི་ཁ་སོ་གསུང་ཆོས་ནང་དུ་ཨ་ནི་ཆོས་འབྱུང་གསུངས་རོགས། དེ་ནས་དེ་དུས་ལ་ཨ་ནི་ཁ་སོ་ནི་བསྒྱུར་ཞིག་ཡག་པོ་ཞིག་དགོས་རེད། དེ་ནས་ཡང་དེ་དེའི་རྗེས་ལ་ཨ་ནི་ང་རང་གི་ཡང་ནི་ཁ་ཁ་ལ་ནི་ཆོས་ཚོགས་འདྲ་བོ་ཞིག་ལ་འགྲོ། དེ་ནས་ཁ་ཁ་ལ་ང་རང་ལེའུ་གཅིག་ཡང་ན་ལེའུ་བཞི་འདྲ་ཅིག་ལ་ནི་ཁྲིད་རྒྱབ་དུས་ལ་ཡང་ད་དེ་ཡང་ཁ་སོ་བསྒྱུར་ཡག་པོ་དགོས་ཡོད་རེད། དེ་ནས་ང་ད་དུས་དེ་དབྱིན་ཇིའི་ཐོག་ལ་བསྒྱུར་དེ་ད་ཅི་ལྟ་དུས་ལ་ནི་ཏེ་ཁ་སོ་ང་རང་གི་ག་རེ་ལབ་དགོས་འདུག་དེ་ནས་འདོད་པ་འདྲ་བོ་ཅིག་ཚིམ་ཡོད་མ་རེད། དེ་ཁ་སོ་དེ་སྤྱིར་བཏང་དེ་ནས་དོན་དག་དེ་ཡག་པོ་ཡོད་རེད། དེ་ཡིན་ན་དེ་ཚིག་གི་ཚོར་བ་དེ་སླེབས་མི་འདུག་དེ་ང་ལ་དེ་ཅི་བསམ་ན་དེ་དབྱིན་ཇིའི་ཐོག་ལ་དེ་ནས་དེ་ཁ་སོ་ཚིག་གི་ཚོར་བ་དེ་ཅི་ཨེ་ཐུབ་མི་ཐུབ་དེ་ལྟ་དགོས་འདུག་བསམ་ནས། ནས་དང་པོར་ང་རང་དེ་ཁ་སོ་ཐག་བཅད་བྱས་ལ་ནི་ཁ་སོ་ཚིགས་བཅད་ཁ་ཤས་ནི་བསྒྱུར། ད་ལེའུ་གཅིག་བསྒྱུར། ཨ་ནི་དེའི་རྗེས་ལ་ནི་དེ་ཨོ་ཙི་ཆ་ཡིན་ས་རེད་བསམ་ནས་དེ་ཕལ་ཆེར་དེ་བྱེད་ཐུབ་ཀྱི་ཡོད་ས་རེད་བསམ་ནས་ང་རང་དེ་ཡང་ལེའུ་བཞི་ན་ཅིག་འགོ་བཙུགས། ད་དེ་ཡིན་དུས་ཚང་མ་ལོ་ཁ་ཤས་རིང་ལ་ང་ལ་ཉི་མ་རྟག་པར་ལ་ནི་ཏེ་ཙི་བསྒྱུར། ཤོ་ལོ་ཀ་གཅིག་གཉིས་བསྒྱུར། དེ་ནས་ཡང་ན་ཤུ་ར་འདྲ་བ་བྱས། ཨོ་དེ་བྱས་ནས་དེ་ཁ་སོ་ལོ་ཁ་སོ་བཞི་ལྔ་རིང་ལ་ནི་བསྒྱུར་དེ་འགོ་བཙུགས་ཡོད་རེད། ཨོ་ལགས་སོ། ཨོ་དེ་ནས་མཁན་པོ་ལགས་ད་སྤྱིར་བཏང་དེ་ང་ཚོ་སྤྱོད་འཇུག་ཆེན་མོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ཡིན་ན་ད་རྒྱ་གར་གྱི་ནང་ལ་སྤྱིར་བཏང་ངོ་མ་ཡིན་ན་ད་རྒྱ་འགྲེལ་བརྒྱ་ར་གཅིག་ཡོད་ཟེར་དགོས་རེད། ཡིན་ན་ད་ང་ཚོ་རྒྱ་འགྲེལ་དེ་ཚོ་བོད་ཡིག་ནང་ལ་བསྒྱུར་ཡོད་དེ། ཨ་ནི་ད་10་ནས་11་འདྲ་ཡིན་གཅིག་མ་བྱས། ཨ་ནི་ད་ལྟ་རག་གི་མེད་ཡ་གི་ཨོ་གནས་ཚུལ་དེ་འདྲའི་ཅིག་རེད། དེ་འདི་ད་བོད་ཡིག་ནང་ལ་ད་འགྲེལ་བ་མཛད་རྒྱུ་ད་100་ལྷག་ཡོད་རེད་གསུང་གི་འདུག་དེ་འདི་དབྱིན་ཇི་གི་ནང་ལ་མཁན་པོ་ལགས་ད་ད་ལྟ་བར་དུ་འདི་གང་སྤྱོད་འཇུག་གི་གང་འགྱུར་ག་ཚོད་ཅིག་ཡོད་ན་འདི་ལ་ད་འགྲེལ་བ་མཛད་གནང་ཡ་དང་དེ་འདྲའི། ཨོ་སྤྱིར་བཏང་གི་ཡིན་ནོ་ཆེ་ན་ནི་འགྱུར་ཁ་ཤས་ཁ་ཤས་རེད། ད་འགྱུར་རྙིང་པ་རྙིང་པ་ཁ་ཤས་ཡོད་རེད། ཡིན་ན་ཡང་ད་གསར་པ་ལ་ཡང་ནི་ཁ་སོ་ད་ངོ་མ་རྡ་རམ་ས་ལ་བསྡད་མཁན་གྱི་དབྱིན་ཇི་གྲྭ་པ། ད་ཁོང་གི་དབྱིན་ཇིའི་མིང་ལ་སི་ཊི་ཕན་བྷེ་ཆ་ལར་བསྒྱུར་བཞག་པ་གཅིག་བྱས། དེ་རྒྱལ་དབང་རིན་པོ་ཆེ་གི་གསུང་ཆོས་གནང་དུས་ནས་རྒྱ་གར་ལ་ནི་གསུང་ཆོས་གནང་དུས་ནམ་རྒྱུན་དེ་པར་སྐྲུན་བྱས་ཡོད་རེད། དེ་བེད་སྤྱོད་གནང་གི་ཡོད་རེད་ལ། ཡང་དེ་ནས་ཁ་སོ་པདྨ་ཀ་ར་ལས་སྒྲ་སྒྱུར་ཚོགས་པ་གཅིག་གིས་བསྒྱུར་བ་གཅིག་བྱས། ཡང་གཞན་ལ་ཁ་ཤས་ཁ་ཤས་ཡོད་རེད། དེ་ནས་ཚ་ཚིག་དེ་ཡོང་དུ་བྱས་དེ་རེད། དེ་ནས་འགྲེལ་བ་གི་ཡོང་དུ་བྱས་ན་མཁན་པོ་ཀུན་དཔལ་གྱིས་འགྲེལ་བ་དེ་བསྒྱུར་ཡོད་རེད། ཡང་དེ་ནས་ཉེ་ཆར་ལ་ནི་ས་སྐྱ་གི་མཁས་པ་གཅིག་གིས་འགྲེལ་བ་གཅིག་བསྒྱུར་ཡོད་རེད། དེ་མཚན་དེ་ཡག་པོ་དྲན་གྱི་མི་འདུག་དགོངས་དག་ཞུ་ཡིན། གང་ལྟར་ཡིན་དེ་ས་སྐྱ་པའི་དེ་ཡང་དེ་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཁ་ཤས་དེ་ནས་ཁ་སོ་ནས་སྒྲ་ཕབ་བྱས་ནས་ཁ་སོ་ནས་འགྲེལ་བ་པར་སྐྲུན་བྱས་ཡོད་རེད། ཡང་དབྱིན་ཇི་ཨ་ནི་སྐད་གྲགས་ཆེན་པོ་པད་མ་ཆོས་སྒྲོན་ཟེར་ཅིག་གིས་ཁ་སོ་འགྲེལ་བ་བྱས་ཡོད་རེད། བྱས་ཙང་དབྱིན་ཇི་ཐོག་ལ་འགྲེལ་བ་དེ་ཡོད་ཡོད་རེད། ཨོ་ལགས་སོ། དེ་ནས་མཁན་པོ་ལགས་ད་ཁྱེད་རང་གི་ད་ལྟ་གསར་དུ་ཨ་ནི་འདི་བསྒྱུར་བྱས་འདི་འགྲེལ་བ་མཛད་རྒྱུ་ད་ཨ་ནི་སྔོན་མ་གི་དེ་ཚོ་ཡང་ཅིག་མ་འདྲ་ས་དང་དེ་འདྲའི་ག་འདྲ་ཡོད་རེད་ད། ཨོ་སྤྱིར་བཏང་དེ་ནས་ཁ་སོ་ད་སྤྱིར་བཏང་དེ་ནས་ཨོ་དེ་ནས་འགྱུར་རེ་ཁོ་རང་ལ་ཡང་ནས་ད་གཞུང་ཁོ་རང་ལ་ཡང་དེ་ནས་མི་འདྲ་ག་རེ་ཡོད་རེད་ཟེར། ང་རང་དེ་དབྱིན་ཇི་གི་ལུགས་ཀྱི་ཚིགས་བཅད་དེ་དེ་བེད་སྤྱོད་བཏང་ཡོད། ད་དེ་ང་ཚོ་སྤྱིར་བཏང་རེད། མང་ཤོས་ནི་ཚིག་ལྷུག་འདྲ་བོ་ཞིག་ཡོད་ཀྱི་རེད། འགྱུར་རྙིང་པ་དེ་ཚོ་དང་། ཡང་ན་ནི་ཚིག་ལྷུག་དེ་ཚོ་ཁ་སོ་ནི་དུམ་བུ་བཞི་བཞི་བཏང་ནས་ཁ་སོ་ཤོ་ལོ་ཀ་ཡིན་ཡིན་མདོག་མདོག་འདྲ་བོ་ཞིག་ཡིན་ནི་དངོས་སུ་དེ་དབྱིན་ཇི་གི་ཚིགས་བཅད་ནང་བཞིན་ཆགས་ཡོད་མ་རེད། བྱས་ཙང་ང་རང་དབྱིན་ཇི་གི་ཚིགས་བཅད་ཀྱི་ཁྲིམས་དང་མཐུན་པར་ཞིག་བསྒྱུར་བྱས། དེ་ཕྱིས་བྱས་དེ་ནི་འགྲེལ་བ་དེ་ཡང་ཁ་སོ་ཏེས་ཁ་སོ་རྒྱས་པ་ཡང་དམིགས་བསལ་གྱི་ང་ཚོ་དེ་དེང་དུས་ཀྱི་ཁ་སོ་མ་གོ་བ་ཧ་མ་གོ་བའི་དཔེར་ན་ནི་ནང་ཆོས་ཁོ་རང་གི་ཡོང་ནས་བྱས་ན་ང་ཚོ་ནི་ནུབ་ཕྱོགས་ཀྱི་མི་ལ་ནི་ཧ་མ་གོ་བའི་གི་གནས་ཚུལ་མང་པོ་ཡོད་རེད། ཡང་ལྟ་བ་མི་མཐུན་པ་ནི་མང་པོ་ཡོད་རེད། བྱས་ཙང་དེ་ཁོ་ལ་ནི་ཏེས་ཏེས་འགྲེལ་བཤད་རྒྱབ་པ་བྱས། ད་སྔོན་གྱི་བོད་ཀྱི་གཞིར་བཞག་རྒྱ་དང་བོད་རྒྱ་དུ་གཞིར་བཞག་དེ་གང་ལ་ཡང་ནི་ཏེས་དེང་དུས་ཀྱི་ཐ་སྙད་དང་དེ་ཚོ་ནི་གསལ་བཤད་རྒྱག་གི་ཁ་སོ་སྣོན་པ་རྒྱག་དང་ཏེས་ཏེས་རྒྱག་ཡོད་རེད། གཙོ་བོ་དེ་ནི་ག་ཚོད་ལས་དང་པོ་པ་གི་འཇུག་པའི་གི་དོན་དུ་གཞུང་འདི་ཡག་པོ་ཧ་གོ་བའི་གི་དོན་དུ་དེ་ནི་འགྲེལ་བ་ཅིག་ཀྱང་ཡིན། འོ་ལགས་སོ། དེ་ནས་འདི་མཁན་པོ་ལགས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གི་དེབ་འདི་ཡིན་ན་ད་ལོ་ངོ་ཕལ་ཆེར་1300་གི་སྔོན་ལ་ཨ་ནི་བརྩམས་རྒྱུ་གི་ལེགས་སྦྱར་གི་ནང་བརྩམས་རྒྱུ་དེ་འདྲའི་བརྩམས་ཆོས་ཅིག་ཆགས་ཀྱི་ཡོད་རེད། དེ་འདི་གི་ང་ད་སྐབས་དེ་གི་ཨ་ནི་ཁོང་གི་དེབ་འདི་མཛད་མཁན་གི་རྒྱལ་སྲས་ཞི་བ་ལྷ་ཡིན་ན་ད་དེ་འདྲའི་གནའ་སྔ་མོ་གི་མི་ཅིག་ཡིན་དུས་གི་ང་ད་ཁོང་གི་ལོ་རྒྱུས་དང་དེ་འདྲའི་སྐོར་ལ་ཁ་སང་དེ་རིང་ཨ་ནི་ད་ང་ཚོ་གི་རྣམ་ཐར་ག་ཚོད་ཅིག་མཇལ་རྒྱུ་ཡོད་རེད། ཨ་ནི་ཁོང་གི་རྣམ་ཐར་གི་སྐོར་ལ་ཁྱེད་རང་གི་མདོར་བསྡུས་ཅིག་གསུངས་དང་། སྤྱིར་བཏང་དེ་ནས་རྒྱལ་སྲས་ཞི་བ་ལྷ་གི་རྣམ་ཐར་དེ་ང་ཚོ་གི་སྲོལ་རྒྱུན་གྱི་དབང་དུ་བྱས་ན་དེ་རྣམ་ཐར་དེ་དེ་ཁ་སོ་ད་ངོ་མཚར་བའི་གི་གཏམ་མང་པོ་ཡོད་རེད་རོ། དེ་གཙོ་བོ་མི་མང་ཆེ་བ་གི་ཁ་སོ་དེ་རྣམ་ཐར་དེ་གསུང་དུས་ལ་ནས་སྤྱིར་བཏང་དེ་ནས་ཁ་སོ་ངོ་མཚར་ཆེ་དེ་ངོ་མཚར་བའི་གཏམ་བདུན་གསུངས་ཡོད་རོ། ཨ་ནི་སྐུ་བལྟམས་པའི་ཚུལ་དང་ཨ་ནི་ཁ་སོ་ནས་སྤྱོད་འཇུག་གསུངས་པའི་ཚུལ་ལ་སོགས་པ་གི་ངོ་མཚར་བའི་གཏམ་མང་པོ་གསུངས་ཡོད་རེད། ད་ནི་དཔེར་ན་འདི་ནས་ཆེད་དེ་དགུང་ལོ་ཆུང་ཆུང་སྐབས་སུ་ལ་ཡང་ནི་རྒྱལ་སྲས་ཞི་བ་ལྷ་དེ་ཁོང་དེ་ནི་རྒྱལ་སྲས་རེད། དེ་ཁ་སོ་ཞི་བའི་གོ་ཆ་གི་མཚན་ཞིག་ཡོད་རེད། དེ་ནས་ཁོང་དེ་ནི་སང་ཉིན་དེ་ནི་ཁ་སོ་ནི་རྒྱལ་སྲས་ཁ་སོ་རྒྱལ་པོ་ཆགས་ཡ་གི་ད་ཁབ་རག་དེ་དེ་མཚན་མི་རྣམས་ནང་ལ་ནི་རྗེ་བཙུན་འཇམ་དཔལ་ནི་ཁ་སོ་སེམས་ནང་མི་རོ། དེ་དུས་ལ་ནི་ཁ་སོ་དེ་དེ་བྱས་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་དེ་ནི་དམ་པའི་ཆོས་སྦྱང་དགོས་རེད་ཟེར་བ་ཅིག་གསུངས་ནས་ཁོང་དེ་ནི་རྒྱལ་པོ་གི་བཞུགས་ཁྲི་ཆ་ཚང་ནི་ཕངས་རེད། ཁོང་དེ་འདྲ་བོ་ཅིག་ཁ་སོ་རྒྱལ་ས་ཕངས་ནས་ཕར་དེ་ནི་རབ་ཏུ་བྱུང་ནས་ནཱ་ལེནྡྲ་ཁ་སོ་ལ་ཕར་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་ལ་ནི་རབ་ཏུ་བྱུང་། དེ་ཕར་ད་སློབ་སྦྱོང་བྱས་ཟེར་ན་སློབ་སྦྱོང་བྱས་ཡོད་མ་རེད། དེ་དུས་ཁོང་དེ་ངའི་ནང་ནས་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས་རྟོགས་པ་མཐོན་པོ་ཡིན་དུས་ཙམ་པ་ལ་ཁོང་དེ་ནས་ཞེ་དྲག་དེ་ནས་ཁ་སོ་ད་སློབ་སྦྱོང་འདྲ་ཅིག་གནང་ཡོད་མ་རེད། ད་དེ་དུས་ལ་ནི་ག་རེ་ཆགས་ཡོད་རེད་ཟེར་ན་གྲྭ་པ་གཞན་རྣམ་པ་ཚོ་གིས་ད་ནི་རྒྱལ་སྲས་ཞི་བ་ལྷ་དེ་ཁོང་དེ་ནས་ལེ་ལོ་རེད། ད་དཔེ་ཀློག་གནང་གི་མི་འདུག་དེ་གང་གང་གནང་གི་ཡོད་མ་རེད། ད་ག་སེ་ཁ་སོ་ནས་ས་ཉལ་ད་སྟོང་འདྲ་ཅིག་ལབ་ཡོད་རེད། དེ་ཁོང་དེ་ནས་ཕུད་ཀྱི་ཐབས་ཤེས་བཏང་དགོས་རེད། ཁོང་དེ་ལེ་ལོ་ཅིག་བྱས་ན་ཕུད་དགོས་འདུག་ཅེས་བསམ་ནས་ད་དེ་ལ་ནི་ཁ་སོ་ནས་བཞུགས་ཁྲི་ཆེན་པོ་ཅིག་བཞེངས་རོ། ད་ཁོང་ལ་ནི་ད་ཆོས་བཤད་བཅུག་རོ། ད་དེ་ལ་མི་མང་པོ་འཛོམས། ག་རེ་ཟེར་ན་རྒྱལ་སྲས་ཞི་བ་ལྷ་དེ་ཁ་སོ་བུ་སུ་ཁུ་འདྲ་ཞིག་ཟ་གི་རོ། ཁོང་ཟ་ཉལ་དེ་ནི་ཁ་སོ་སྟོང་གི་ཁ་སོ་དེ་མ་གཏོགས་དེ་གང་གང་གཞན་གང་གང་བྱེད་ཡོད་མ་རེད། མི་ཆ་ཚང་ད་ཁོང་སུ་ཡིན་ཆོས་སུ་ཡིན་ན་དེ་ནས་ཧ་ལས་ནས་མི་མང་པོ་འཛོམས་ཡོད་རེད། ད་རྒྱལ་སྲས་ཞི་བ་ལྷ་ཕར་བཞུགས་ཁྲི་སྒང་ལ་ཕེབས། ད་མི་དངོས་སུ་དེ་བཞུགས་ཁྲི་སྒང་ལ་ཕར་ཐག་ཉེ་བ་སླེབས་ན་ཁོང་བཞུགས་ཁྲི་ནང་དངོས་སུ་དེ་བཞུགས་སྟངས་དེ་མི་གཞན་དག་ཅིག་མཐོང་གི་མི་འདུག་ཁོང་རྫུ་འཕྲུལ་གྱི་ཁ་སོ་ནས་ཐོབ་ཀྱི་ཆ་ཡང་བཞུགས་ཁྲི་སྒང་ལ་བཞུགས། ད་དེ་ནས་ཁ་སོ་ད་ཆོས་ག་རེ་གསུངས་རེད། དེ་ནས་ད་ཆོས་རྙིང་པ་འདྲ་བོ་ཅིག་མདོ་རྙིང་པ་འདྲ་བོ་ཅིག་མདོ་གཞན་དག་ཅིག་ལ་ནི་གསུང་དགོས་རེད་པས། ཡང་ན་གསར་པ་ཅིག་ཨ་ནི་ཞུ་དགོས་འདུག་ཅེས་བཀའ་དྲིན་ཞུས་ནས། མི་མང་གིས་ཨོ་གསར་པ་ཅིག་གསུངས་ན་ཡག་པོ་འདུག་དེ་ནས་ཁོང་དེ་ནས་སྤྱོད་འཇུག་དེ་མགོ་ནས་མཇུག་བར་ཤ་ར་ར་དེ་ནས་འདོན་གནང་རེད། ད་ནི་ལེའུ་དགུ་པའི་གི་མཚམས་སླེབས་སོང་ན་ཁོང་ཡང་ནམ་མཁའ་ལ་ཡར་འཕགས། དེ་ནས་མི་མངོན་པར་ཆགས། དེ་ནས་གསུང་སྐད་དེ་ཁ་སོ་བར་སྣང་ནས་མར་དེ་ནས་ད་རུང་དེ་ནས་གོ་རྒྱུ་ཡོད་པ་ཅིག་མི་ཆ་ཚང་གོ་ནས་ད་མི་ཆ་ཚང་ཧ་ལས་སོང་། དེ་ནས་མཁས་པ་མང་པོ་གིས་ཁ་སོ་དེ་ཡིག་ཐོག་ལ་མར་ཕབ། དེ་ང་ཚོ་གི་སྤྱོད་འཇུག་གི་གཞུང་དེ་དེ་ག་རང་ནས་འགོ་ཚུགས་ཡོད་ས་རེད། དེ་མི་ཁ་ཤས་ཀྱིས་ཁ་སོ་ཁོང་ངོས་ནས་བརྩམས་ཡོད་རེད། མི་ཁ་ཤས་ཀྱིས་ཁོང་ད་ག་སོ་རྟོགས་པ་མཐོན་པོ་ཡིན་ཙང་དེ་ཁ་སོ་ཤ་ནས་ད་ག་སོ་ཤ་ར་ར་གསུངས་རེད་མ་གཏོགས་སྙན་ལ་འཛོམས་ཡོད་མ་རེད་ཟེར་གྱི། དེ་ལུགས་རྣམ་པ་གཉིས་འདྲ་བོ་ཅིག་རེད། གང་ལྟར་དེ་གཞུང་དེ་དཔེ་སྐད་གྲགས་ཆེན་པོ་ཆགས། དེ་ནས་རྒྱ་གར་ཕྱོགས་ལ་ནས་དཔེ་དར་ཁྱབ་ཆེན་པོ་ཆགས། དེ་ནས་ཡང་དེ་ནས་ལྷོ་ཨེ་ཤི་ཡ་ཕྱོགས་དཔེར་ན་ཨིན་ཌོ་ནེ་ཤི་ཡ་ཕྱོགས་ལ་ནི་ཁ་སོ་དེ་བར་ལ་ནི་ཕར་དར་ཡོད་རེད། ཡང་དེ་ནས་ག་ལེ་ག་ལེ་ཡང་བོད་ལ་ཡང་དར་རེད། དེ་རྗེས་ལ་ནི་དཔེ་སྐད་གྲགས་ཆེན་པོ་རེད། དེ་དངོས་གནས་སེམས་ལ་ཕན་པོ་རོ། རེད་རེད་རེད། ལགས་སོ། དེ་ནས་རེད་མཁན་པོ་ལགས། དེ་ནས་ད་ཁྱེད་རང་གི་ཚར་ཨ་ནི་དབྱིན་ཇི་ནང་བསྒྱུར་ཨ་ནི་འགྲེལ་བ་གནང་ཡོད་རྒྱུ་གི་དེབ་འདི་ན་སྤྱིར་བཏང་ཁྱེད་རང་གི་ད་དཀར་ཆག་གཙོ་བོ་གཙོ་བོ་དེ་ཨ་ནི་རིམ་པ་ག་ཚོད་ཅིག་བསྒྲིགས་ཡོད་རེད། འདི་ཨ་ནི་དེ་མདོར་བསྡུས་ཅིག་གསུངས་དང་། སྤྱིར་བཏང་གི་ཡོང་ནས་བྱས་ན་གཞུང་ཁོ་རང་གི་ཡོང་ནས་བྱས་ན་དེ་ཅི་ང་ཚོ་དེ་བསམ་བཏང་ན་དེ་དོན་དག་དེ་གཙོ་བོ་དེ་ཟེར་ན་དེ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཐབས་འདྲ་བོ་རེད། ང་ཚོ་ཡང་ནམ་རྒྱུན་དུ་ང་ཚོ་བོད་སྐད་ཐོག་ལ་ག་རེ་འདོན་གྱི་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཅིག་གི་ཨ་ནི་ཤོ་ལོ་ཀ་དེ་ཕལ་ཆེར་དེ་བོད་མང་ཆེ། དེ་ང་ཚོ་དེ་ཡང་འདྲ་བྱས་ན་ང་ཚོ་ནི་སྤྱོད་འཇུག་འདྲ་བ་ཅིག་བལྟས་པ་ཡིན་ན། དེ་དང་པོ་དེ་ནི་ག་ཚོད་དེ་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་དེ་རྒྱུད་ལ་མ་སྐྱེས་པ་ཡིན་ན། དེ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་དེ་ངོ་སྤྲོད་བྱས་ན་ལེའུ་དང་པོ་གསུམ། དེ་ནས་ག་ཚོད་ཕན་ཡོན་གྱི་ནུས་དེ་ལ་ནི་སྤྲོ་བ་སྐྱེ་ཡ་དང་དེ་སྒྲིབ་པ་བཤགས་པ་དེ་ག་ཚོད་ནི་འགལ་རྐྱེན་སྤོང་ཡ་དང་ག་ཚོད་ད་ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་དེ་ལེའུ་གསུམ་པ་དེ་ག་ཚོད་དངོས་སུ་བྱམས་དོན་དེ་ག་འདྲའི་ལང་གི་ཡོད་མེད། འོ་འདི་ཆ་ཚང་ནི་དང་པོ་དེ་མ་སྐྱེས་པ་སྐྱེད་པར་བྱེད་པའི་རྟགས་འདྲ་བ་ཅིག་གསུངས་ཡོད་རེད། དེའི་རྗེས་ལ་ནི་སྐྱེས་སོང་ན་དེ་འགྲིག་ཡིན་ན་འགྲིག་གི་མ་རེད། དེ་གོང་དུ་ག་ཚོད་དེ་མ་ཉམས་པར་སྲུང་དགོས་རེད། དེ་ག་ཚོད་ཁ་ཁ་ལ་མི་གཅིག་གིས་བྱམས་སྡོམ་བྱས་ག་ཚོད་དཔེ་འདྲེས་པ་སྐྱེས་བྱམས་སྡོམ་བླངས་དེའི་རྗེས་ལ་དེ་ག་ལེ་ག་ལེ་བརླག་འགྲོ་དགོས་རེད། དེ་ཡིན་གཅིག་མིན་གཅིག་ལ་མ་ལང་ཡ་གཅིག་དགོས་ར། བྱས་ཙང་དེ་ག་རེ་དགོས་འདུག་ཟེར་ན། སྐྱེས་པ་ཉམས་པ་མེད་པ་དང་འདྲ་བ་ཅིག་གསུངས་ར། དེ་བྱས་ཙང་མ་སྐྱེས་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་བླངས་ཚར་བ་དེ་དེ་ག་རེ་དགོས་འདུག་ཟེར་ན་དྲན་ཤེས་བག་ཡོད། ཨ་ནི་ག་ཚོད་བཟོད་པ་ལ་སོགས་པ་བྱས་ཙང་དེ་ཡང་ག་ཚོད་དྲན་པ་གི་ལེའུ་དེ་གཅིག་ལེའུ་གཅིག་བྱས་ར། སྤྱིར་བཏང་གི་ག་ཚོད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཆ་ཚང་གི་གཙོ་བོར་གྱུར་པ་སྤྱི་མ་འདྲ་བ་ཅིག་གཅིག་བྱས། ད་དེའི་རྗེས་ནས་ཤེས་བཞིན་གྱི་ལེའུ་ཟེར་ན་དེ་ནི་ཚུལ་ཁྲིམས་སྲུང་གི་ལེའུ་གཅིག་འདྲ་བ་ཅིག་རེད། དེའི་རྗེས་ནས་བཟོད་པའི་ལེའུ་ག་རེ་ཟེར་ན་ང་ཚོ་གི་ག་ཚོད་བྱང་ཆུབ་ཀྱི་སེམས་དང་འགལ་ཟླ་ཆེ་ཤོས་ག་རེ་ཡོད་རེད་ཟེར་ན་ད་ཁྲོ་བ་རེད། བྱས་ཙང་དེ་ཁྲོ་བ་དེ་གི་ལྡོག་ཕྱོགས་དེ་གི་གཉེན་པོ་ག་རེ་ཡོད་རེད་ཟེར་ན་བཟོད་པ་སྒོམ་ཡོད་རེད། བྱས་ཙང་དེ་ལེའུ་གསུམ་དེ་མ་སྐྱེས་པ་ཉམས་པ་མེད་པར་ཡང་འདྲ་བ་ཅིག་རེད། ད་དེའི་རྗེས་ལ་ནི་ག་རེ་དགོས་ཀྱི་འདུག་ཟེར་ན་དེ་སྐྱེས་མ་ཉམས་པ་དེ་ཙམ་འགྲིག་གི་རེད་པས། འགྲིག་གི་མ་རེད། དེ་གོང་འཕེལ་དུ་གཏང་དགོས་རེད། དེ་གོང་འཕེལ་དུ་གཏང་དགོས་པའི་ཐབས་ག་རེ་ཡོད་རེད་ཟེར་ན། ད་དེ་བརྩོན་འགྲུས་བསྐྱེད་དགོས་ར། བྱས་ཙང་བདུན་པ་བརྩོན་འགྲུས་ལེའུ། ད་དེའི་རྗེས་ལ་ནི་ག་ཚོད་ནི་ཀུན་རྫོབ་དང་དོན་དམ་གྱི་བྱང་ཆུབ་ཀྱི་སེམས་ནི་བསྐྱེད་དགོས་ཡིན་དུས་ཙམ་པ་ལ་ནི་བརྒྱད་པ་བསམ་གཏན་གྱི་ལེའུ་ལ་ནི་གཙོ་བོ་དེ་ནི་ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་གསུངས་པ་དང་། ཨ་ནི་དགུ་པ་ནི་ཤེས་རབ་ཀྱི་ལེའུ་ལ་ནི་དོན་དམ་གྱི་བྱང་ཆུབ་ཀྱི་སེམས་སྒོམ་པའི་ཐབས་ནི་གསུངས་ཡོད་རོ། ཐ་མ་ཐ་མ་ལ་ཡོངས་སུ་བསྔོ་བའི་ལེའུ་ལ་ཨ་ནི་དེ་ག་ཚོད་ད་དགེ་བ་ཆ་ཚང་ནས་བྱང་ཆུབ་ཏུ་ག་ཚོད་བསྔོ་སྨོན་མཛད་པ་དེ་རེད། བྱས་ཙང་དེ་ཐ་མ་དེ་ན་ག་ཚོད་ནས་ག་ཚོད་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས། བྱས་ཙང་དེ་ཆ་ཚང་གི་ཡང་ན་བྱས་ན་ང་ཚོ་ནས་ཡོངས་གྲགས་ཀྱི་ཚིག་འདི་ནང་འདུས་ཀྱི་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཞེས་གསུངས་པ་ནང་བཞིན་དེ་འདྲ་རེད། ལགས་སོ་མཁན་པོ་ལགས། དེ་ནས་ད་ཁྱེད་རང་གི་གོང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ་ཨ་ནི་ལེའུ་ཆེན་པོ་10་ཡོད་པ་འདི་སྤྱིར་བཏང་ད་ང་ཚོ་གི་ནམ་རྒྱུན་ཨ་ནི་མི་ཚང་མ་གི་ཨ་ནི་གསུང་གི་བསྡད་ཡོད་པ། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ནས། གོང་ནས་གོང་དུ་འཕེལ་བར་གྱུར་ཟེར་ཡ་གི། འོ་ད་འདི་གི་ནང་དོན་འདི་ཚོ་གི་ནང་ལ་ཕར་ཨ་ནི་བསྡུས་བཞག་ན་འགྲིག་གི་རེད་ཟེར་ཡ་གི། འོ་ད་འདི་འདྲ་བོ་ཅིག་ན་ང་ཚོ་ཅིག་སྤྱོད་འཇུག་ལ་སློབ་སྦྱོང་བྱེད་མ་མྱོང་མཁན་གི་ད་གང་ཟག་ལས་དང་པོ་བ་ཞིག་ལ་མཚོན་ན་ཨ་ནི་ད་གོ་བ་སྐྱེ་ཡ་ལ་ཞེ་པོ་ཕན་ཆེན་པོ་ཐོགས་ས་རེད། དེ་འདི་ད་སྤྱིར་བཏང་ན་ནམ་རྒྱུན་ན་ང་ཚོ་མི་སྐྱ་ཕོ་མོ་མང་ཆེ་བ་ཅིག་ད་སྤྱོད་འཇུག་ཟེར་དུས་གཞུང་ཆེན་པོ་ཅིག་ཨ་ནི་ད་སྤྱིར་བཏང་གི་ཅིག་ང་ཚོ་གང་ཟག་སྤྱིར་བཏང་གི་མི་སྐྱ་ཕོ་མོ་ཅིག་གིས་དེ་སློབ་སྦྱོང་བྱ་ཡ་དང་ཅིག་ཉམས་ལེན་བྱ་ཡ་དེ་ཅིག་ཡོང་མི་ཐུབ་ཡ་ཅིག་ལ་བསམ་བློ་བཏང་ད་ཉན་མང་པོ་ཅིག་ཡོད། དེ་འདི་མཁན་པོ་ལགས་ཀྱི་དགོངས་ན་ཨ་ནི་ད་དེ་ང་རང་ཚོ་འདྲ་བོ་ཅིག་གི་དེ་ཅིག་སློབ་སྦྱོང་བྱ་ཡ་དང་ཉམས་ལེན་བྱས་ན་ཡོང་ཡ་ཅིག་རེད་པས་དེ། སྤྱིར་བཏང་ཡོང་ཡོད་རེད། དེ་འདྲའི་མི་ཆ་ཚང་གི་ཁ་སང་ནས་ཅི་ད་དེ་སོ་སོ་ཡོང་མ་ཡོང་ཟེར་ན་རང་གི་རང་ལ་རག་ལུས་པ་རེད། དེ་སོ་སོ་གི་དེ་ལ་ནི་བརྩོན་འགྲུས་ཅིག་བསྐྱེད་དེ་ནི་དེ་ལ་ནི་ཁ་སང་དངོས་སུ་འདི་འབད་བརྩོན་འགྲུས་བྱས་ན་དེ་ཡོང་གི་རེད། ད་དེ་ལ་ནི་ད་ཅི་ག་རེ་དགོས་འདུག་ཟེར་ན་དང་པོ་ནི་ཏོག་ཙམ་གདོན་དགོས་རེད། དེ་ཚིག་དཔེ་སྙན་པོ་རེད། བོད་སྐད་ཐོག་ལ་ནི་འདྲ་དེ་དཔེ་སྙན་པོ་ཡོད་རེད། དེ་དོན་ཡང་དེ་ནི་རྒྱལ་བ་རིན་པོ་ཆེ་གི་ཁ་སང་ག་རེ་ཡོད་ན་ཁ་སང་སྤྱོད་འཇུག་སྐོར་ལ་ནི་གསུང་ཆོས་གནང་གི་ཡོད་རེད། དེ་ཚོ་མང་པོ་ཞིག་དེ་ནི་ཁ་སང་ནི་ད་CD་ཐོག་ཡིན་ན་ད་སྒྲ་འཛིན་དེ་འཁོར་ལོ་དེ་ཡོད་རེད། དེ་ཡང་དེ་ཉིན་དེ་ཁ་ཁ་ལ་ནི་ཁ་སང་བི་ཌི་ཡོ་ཐོག་ལ་ནི་གཟིགས་ན་དེ་ཡང་ཁ་སང་དཔེ་ཕན་ཐོགས་ཆེན་པོ་ཡོད་རེད། མ་གཞི་དེ་རྒྱལ་བ་རིན་པོ་ཆེ་གིས་ཁ་རིང་ནས་གསུངས་དེ་ནི་དཔེ་མི་སྲིད་ཡག་པོ་གསལ་པོ་འདྲ་བོ་ཅིག་གསུངས་ཡོད་རེད། དེ་ཡང་ང་ཚོ་མི་ཚེ་དང་ཁ་ཡོད་ལག་ཡོད་ཀྱི་ཁ་སང་ད་མན་ངག་དང་སྦྱར་ནས་གསུངས་འདུག་བྱས་ཙང་ནི་དཔེ་ཕན་ཐོགས་ཆེན་པོ་རེད། བྱས་ཙང་འདི་ནི་དོན་འདི་བསམ་བློ་བཏང་འདི་བྱས་ན་ནི་སོ་སོ་གི་ད་དོན་ཡོད་དང་ཁ་སང་སོ་སོ་རང་གི་དོན་འདི་སོ་རང་གི་བློ་འདི་ནི་ཁ་སང་ཁ་རི་ཉན་འདི་གཅིག་པོ་ནི་ཕན་གི་མ་རེད། ག་རེ་དགོས་སོ་འདི་སྒང་ལ་ནི་སོ་སོ་གི་མི་ཚེ་ནང་ལ་ང་ད་ལྟ་ནི་བྱང་ཆུབ་ཀྱི་སེམས་དེ་ཅིག་སྐྱེ་དགོས་ཀྱི་འདུག་ཆ་ཅིག་བསམ་དེ་ག་ནས་སྐྱེ་དགོས་འདུག་དེ་དངོས་གནས་རང་གི་སེམས་ལ་སྦྱར་ར་དེ་ནས་བསམ་བློ་ཅིག་བཏང་ཡང་ནས་ཡང་དུ་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་དེ་ག་རེ་ཡིན། དེ་ཕན་ཡོན་ག་རེ་ཡིན། ཡང་ན་དམིགས་བསལ་གྱི་གནས་ཚུལ་འདྲ་བོ་ཅིག་བྱུང་ན་ར་དཔེར་ན་ང་ཚོ་ཁ་ཁ་ལ་ནི་ཐུག་ན་ནི་ཁྲོ་ལངས་ཡོད་ར། དེ་ནས་གནས་ཚུལ་ཅིག་དྲག་པོ་ར། མི་གི་ཁ་སང་དཔེ་སེམས་ལ་མི་བཟོད་པ་ར་ཅིག་ཆགས་རེད། དེ་ག་ནས་བྱེད་དགོས་འདུག་ཟེར་ན་ད་ང་ཚོ་འདི་ལ་ནི་དེ་ངན་ལ་ནི་ ཨ་ནི་ད་ལེའུ་དམིགས་བསལ་ལེའུ་དྲུག་པ་དེ་ག་ཚོད་ཡང་ནས་ཡང་དུ་ཅིག་བལྟ། དེ་བསམ་བློ་ཅིག་བཏང་། དེ་ངོས་ནས་ཡག་པོ་ཅིག་བཏང་། བསམ་བློ་ཡག་པོ་ཅིག་བཏང་ནས་དེ་རྗེས་ལ་ཨ་ནི་ག་ཚོད་དེ་འདྲ་བོ་གི་གནས་ཚུལ་ཅིག་བྱུང་ན་དེ་དངོས་གནས་དེ་ནས་ཕན་པོ། དེ་ནས་སེམས་ལ་ག་ཚོད་དེ་ལམ་སང་མ་ཁྲོ་བ་བྱས། དེ་གཞན་དག་དེ་མི་གཞན་དག་དེ་ལས་ཡོང་གི་ཡོང་དུ་བྱེད་ཀྱི་རེད། དེ་ཁོང་ཁག་མི་འདུག་དེ་ནས་ང་ག་ཚོད་ནས་ཁྲོ་ལངས་ནས་འགྲིག་གི་མ་རེད་ཟེར་ཞིག་བསམ་ན་ལམ་སང་ཁྱེར་ཡོང་གི་རེད། ཡིན་ན་དེ་ང་ཚོ་དེ་ནི་ག་ལེ་ག་ལེ་དེ་ནི་སྒོམ་ན་མ་གཏོགས་དེ་ཡོང་གི་མ་རེད། བྱས་ཙང་ང་ཚོ་ནི་ཐོས་པ་དང་བསམ་པ་དང་དེ་ག་ལེ་ག་ལེ་མི་ཚེ་ནང་ལ་སྦྱར་ཐུབ་པ་རེད་བྱས་ན་དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་པོ་འདྲ་བོ་ཞིག་རེད། འོ་ལགས་སོ། ད་མཁན་པོ་ལགས་ནི་འདི་ནང་ལ་ད་སྤྱིར་བཏང་འདི་ཁྱེད་རང་གི་འགྲེལ་བ་མཛད་རྒྱུ་འགྲེལ་བ་གནང་ཡོད་རྒྱུ་འདི་ལྟ་བས་ན་ད་སྤྱོད་འཇུག་འདི་ང་གཉིས་ད་ལྟ་ད་ཁྱེད་རང་གི་གསུང་བ་ནང་བཞིན་སྔོན་མ་ནི་ལོ་ངོ་1300་གི་སྔོན་དེ་འདྲའི་ཅིག་གི་གཞུང་ཅིག་ཡིན་དུས་གང་ད་ལྟ་ད་ཁ་སང་དེ་རིང་གི་མི་གི་ཁམས་དང་མོས་པ་དང་མཐུན་ཡ་གི་ཨ་ནི་ཅིག་གོ་ཐུབ་ཡ་གི་དེ་འདྲའི་ཅིག་གི་འགྲེལ་བ་གནང་ཡ་ལ་ཁྱེད་རང་གི་ད་འདིའི་སྒང་ལ་ཨ་ནི་རྩལ་འདོན་འདྲ་བོ་ག་འདྲ་ཅིག་གནང་ཡོད་ན། ཇི་ལྟར་དེ་ནས་ཁ་སོ་འགྲེལ་བ་དེ་རྒྱབ་དུས་ལ་ནི་ག་རེ་བསམ་བཏང་དགོས་རེད་ཟེར་ན་ད་ཀློག་པ་པོ་སུ་རེད། དེ་ནི་ང་རང་ཚོ་དབྱིན་ཇི་ཐོག་ལ་ནི་བརྩམས་ཡིན་དུས་ཙམ་པ་ལ་ད་ཀློག་པ་པོ་སུ་རེད་ཟེར་ན་མང་ཆེ་བ་དེ་ནི་ཡང་ན་ནི་ཁ་སོ་ད་མི་དཀྱུས་མ་ར་བ་ར་ཁ་ཤས་མི་དཀྱུས་མ་ཁ་ཤས་དེ་ཁ་སོ་ནང་ཆོས་ཅིག་སྦྱང་དགོས་ན་ཅིག་དེ་ནི་ཡང་ན་ལོ་དེབ་ཅིག་ཀློག་དགོས་ན་ཅིག་ཁེ་གྲགས་ཆེན་པོ་ཡིན་པའི་ཆ་ནས་དེ་དེབ་དེ་རག་གི་ཡོད་ས་རེད། དེ་ར་བ་གི་མི་ཅིག་ད་ཁ་སོ་ནང་པ་མ་ཡིན་པ་དེ་གང་ག་མ་ཤེས་མཁན་འདྲ་བ་ཅིག་བྱས། ད་གཉིས་པ་ཟེར་ན་ཁ་སོ་ད་ནུབ་ཕྱོགས་ཀྱི་ཁ་སོ་ནང་ཆོས་ལ་ཁ་སོ་དོ་སྣང་ཡོད་མཁན་ཁ་ཤས་ཡང་ད་སྐྱབས་འགྲོ་གི་སྡོམ་པ་འདྲ་བོ་ཞུ་མཁན་ཡིན་ན་ཁོང་ཚོ་ནང་ན་ཡང་ཁ་སོ་ད་ཁོང་ཚོ་ལ་མང་ཆེ་མི་རྒྱ་ར་ཁོང་ཚོ་གི་སོ་སོ་གི་ལས་ཀ་རང་སོ་གི་མི་ཚེ་གི་བྱ་བ་མང་པོ་ཡོད་པའི་ཡོད་དུས་ཙམ་ལ་ཁོ་ཚོ་བློ་སྦྱོང་རྒྱ་ཆེན་པོ་བྱེད་ཁག་ལ་ཁག་པོ་རེད། དེ་ནས་དེ་ཡིན་དུས་ཙམ་ལ་ང་རང་འདི་འདྲ་བ་དུས་དུས་འདྲ་བ་བྱེད། ད་དེ་ནང་ལ་ཁ་སོ་གཙོ་བོ་དེ་ནི་ཐ་སྙད་ཁ་ཤས་ནི་གསར་པ་འདྲ་བ་ར། ང་ཚོ་ཆོས་ཀྱི་ཚིག་ཁ་ཤས་གསར་པ་རེད། དེ་ཚོ་ཐ་སྙད་དེ་ཚོ་ངོ་སྤྲོད་བྱས། ད་ཚིག་དེ་རེད་ཟེར། ཚིག་འདི་གི་དོན་དག་དེ་རེད་ཟེར་བ་ཞིག་མདོར་བསྡུས་འདྲ་བ་ཅིག་ཞུ་ཐུབ་པ་བྱེད། ད་འདི་སྒང་ལ་ནི་ཁ་སོ་དོན་དག་གི་གནད་འགག་དེ་གཙོ་བོ་གཙོ་བོ་ག་རེ་ཡོད་ག་རེ་ཡོད་མེད་ཅིག་བཤད་དགོས་རེད། ད་དེ་ཡིན་དུས་ང་ད་སོ་སོ་གི་ང་རང་ད་དམིགས་བསལ་གྱི་ཐོག་ད་ཉམས་མེད། བྱས་ཙང་ང་རང་འདི་ལ་ནི་ངོ་མ་ནི་ང་ཚོ་བོད་པ་གི་བླ་མ་ཆེན་པོ་འཕགས་པ་གཙུག་ལག་ཕྲེང་བ་དུས་རབས་16་པ་གི་བླ་མ་ཆེན་པོ་ཞིག་ད་ཁོང་གིས་ད་བརྩམས་པའི་གི་སྒྲ་བཤད་ལྟར་དེ་ནི་ནང་དོན་འདི་གཙོ་བོ་བྱས་བཞག་ཡོད་རེད། ཡང་དེ་ནི་གནད་འགག་ཁ་ཤས་ལ་ནི་ནང་པའི་གི་ལྟ་བ་དང་ནི་ཁ་སོ་ང་ཚོ་སྤྱི་ཡོངས་ཀྱི་དབྱིན་ཇི་གི་ལྟ་བ་ནི་དེ་ཁ་སོ་ད་མི་མཐུན་པ་འདྲ་ཞིག་རེད། ད་དེ་དུས་ལ་ནི་ཁ་སོ་དབྱིན་ཇི་གཅིག་གི་ཁ་སོ་དོགས་པ་ག་རེ་ལངས་ཀྱི་ཡོད་མེད་ཅིག་བསམ་དང་། ང་རང་ཁ་སོ་ནི་དབྱིན་ཇི་མང་པོ་མཉམ་དུ་སྐད་ཆ་བཤད་དུས་ལ་ནི་ཁོང་ཚོ་དོགས་པ་ག་རེ་ལངས་ཀྱི་ཡོད་མེད། འོ་དེ་ཚོ་དོགས་པ་མང་ཆེ་བ་ང་ད་འགྲེལ་བ་འདི་ནང་ལ་ཁ་སོ་ཅིག་བཙུགས་ཡོད། ཁོང་ཚོ་འགྲེལ་བ་ཅིག་ཡིན་ན་དོགས་པ་ཡོད་ན་འདི་ཁོ་ལ་ནི་ཏེས་ཏེས་ལབ་ཐུབ་ན་ཅིག་བསམ་སོང་། དེ་དང་ཁ་དང་མཐུན་པ་འདྲ་ཅིག་ཁ་ཤས་ཁ་ཤས་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་དམིགས་བསལ་གྱི་ད་ཅི་ལྟར་དེ་ནས་ཁ་སོ་ང་ཚོ་འཕགས་པ་གཙུག་རིན་པོ་ཆེ་གི་འཕགས་པ་གཙུག་ལག་ཕྲེང་བ་གི་འགྲེལ་བཤད་དེ་གཞིར་བཞག་དེ་སྒང་ལ་ནི་དམིགས་བསལ་གྱི་ཁ་སོ་དབྱིན་ཇི་གི་ཀློག་པ་པོ་གསར་པ་གི་དོན་དུ་ལ་ཡང་ནི་ད་བསྣན་པའི་ཏེས་ཏེས་རྒྱག་ཡོད་རེད། འོ་ལགས་སོ། ཨ་ནི་མཁན་པོ་ལགས། ཨ་ནི་ད་དྲི་བ་ཐ་མ་དེ་ཡིན། ད་སྤྱིར་བཏང་ཁྱེད་རང་གི་ཨ་ནི་སྐུ་ཚེའི་ལོ་རྒྱུས་མང་པོ་ཅིག་ཁ་སང་མ་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གྱེན་ལངས་ལེ་ཚན་གྱི་ནང་ཁྱེད་རང་ང་བཀའ་འདྲི་ཞུས་ཚར་རེད། དེ་འདི་གང་ད་འདི་ནི་ངའི་དྲི་བ་ཐ་མ་དེ་ཁྱེད་རང་གི་ད་ད་ལྟ་མུ་མཐུད་ནས་ཨ་ནི་ཅིག་སྤྱིར་བཏང་བོད་ཀྱི་ནང་ཆོས་ཀྱི་སྐོར་དེ་ཨ་ནི་ཁྱེད་རང་གི་སྐད་སྒྱུར་གནང་ཡ་ཡིན་ན་རེད། ཨ་ནི་ཡིག་ངག་གཉིས་ཐོག་ནས་ཨ་ནི་བྲིས་ནས་ལོ་ཙཱ་གནང་ན་རེད། དེའི་སྐོར་ད་ཁྱེད་རང་གི་མུ་མཐུད་དུ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་ན་འོ་དེ་ཅིག་གསུངས་དང་། སྤྱིར་བཏང་གི་ཡོང་ན་ཅི་ད་ལས་ཀ་མང་དྲགས། ད་ལས་ཀ་དཔེ་མང་པོ་ཡོད། དེ་ནི་ང་རང་འདུག་ད་དུས་ལ་ནི་ང་རང་ཁ་སོ་ཆེས་འདོད་པའི་གི་རེ་བ་དང་ཆེས་འདོད་ཡས་ཀྱི་ལས་ཀ་དང་ཨ་ནི་ད་དངོས་སུ་འགོ་ཚུགས་ཚར་བའི་གི་ལས་ཀ་དེ་ནི་ཅི་ད་ང་ད་ཕལ་ཆེར་ལས་ཀ་དེ་ལོ་15་20་འགོ་འདང་གི་རེད། དེ་ང་རང་དེ་བར་ལ་ནི་ཐུག་གི་ཡོད་མེད་ཧ་གོ་མ་རེད། ཡིན་ན་གང་ཐུབ་ཐུབ་ཅིག་ཐག་གོ་རོགས། གང་ལྟར་དེ་ནི་ང་ད་ལྟ་ངོ་མ་དེ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ང་རང་ལ་ཡང་དེ་ནི་ཁ་སོ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་མཛད་པའི་གི་ཚད་མའི་རིག་གཞུང་རྒྱ་མཚོ་དེ་དབྱིན་ཇི་ཐོག་བསྒྱུར་དགོས་འདུག་ཅེས་བཀའ་གནང་ནས། ད་ང་ད་ལེའུ་དང་པོ་དེ་བསྒྱུར་ཚར་རེད། དེ་པར་སྐྲུན་བྱས་ཚར་རེད། ལེའུ་གཉིས་པ་དེ་ད་ནང་བསྒྱུར་ཚར་རེད། དེ་པར་སྐྲུན་བྱས་ཡོད་མ་རེད། ད་རུང་དེ་ཤུགས་དྲག་བཏང་དགོས་ས་རེད། ད་ལེའུ་གསུམ་པ་དེ་འགོ་ཚུགས་ཡོད། ད་དེ་ཡང་ཁ་སོ་ལས་ཀ་དཀའ་ལས་ཁག་པོ་རེད། ལས་ཀ་དེ་དཔེ་ག་ལེ་ག་ལེ་མ་གཏོགས་དེ་ལས་ཀ་བྱེད་ཐུབ་མ་རེད། དེ་ལོ་ཁ་ཤས་འགོར་ས་རེད། དེ་ཡང་ཁ་སོ་གི་ད་དོན་ཚན་མང་པོ་ཡོད་རེད། དོན་ཚན་དེ་དང་ཁ་སོ་ང་ཚོ་སྤུས་དག་པོ་ཁ་ཤས་དེ་ནས་དབྱིན་ཇི་ཐོག་ལ་ནས་བསྒྱུར་ཡོད་རེད། དེ་ཡིན་ན་དེ་ཙམ་སྙན་པོ་ཡོད་མ་རེད་དབྱིན་ཇི་ཐོག་ལ། ད་མ་འོངས་པ་ན་དབྱིན་ཇི་མི་གི་ཁ་སོ་ ད་སོ་སོ་གི་འདོན་ཆ་དེ་དབྱིན་ཇིའི་ཐོག་ལ་འདོན་དགོས་པ་ཡིན་ན་དེ་ཡང་ཁ་སོ་དོན་དག་ཏག་ཏག་ཡོད་པ་དང་ཁ་སོ་ཚིག་སྙན་པོ་ཡང་དགོས་ཡོད་རེད། བྱས་ཙང་དེ་ལ་ང་ཁ་ཤས་ཁ་ཤས་ལ་ནི་ང་རང་རོགས་པ་ཁ་ཤས་མཉམ་དུ་ནི་དེ་ལ་ནི་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད། ཡང་གཞུང་གཞན་དག་ཁ་ཤས་དེ་ཅིག་བསྒྱུར་ཐུབ་ན་ད་ནི་ད་མཛོད་སྐོར་ལ་ནི་ད་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་འགྲེལ་བ་དེ་དཔེ་རྒྱ་ཆེན་པོ་དཔེ་གསལ་པོ་ཡོད་རེད། དེ་ཅིག་བསྒྱུར་ཐུབ་ན་ཅིག་ཡིན་ན་དེ་ལས་ཀ་རྒྱ་ཆེན་པོ་རེད། ད་དེ་ད་མ་འོངས་པ་གི་སྐད་ཆ་འདྲ་ཅིག་རེད། ཨོ་ལགས་སོ། མཁན་པོ་ལགས་ནི། དེ་རིང་མཁན་པོ་ཀརྨ་ཆོས་འཕེལ་ལགས་ཀྱིས་ང་དང་མཉམ་དུ་ནི་ཁྱེད་རང་གིས་བསྒྱུར་ཅིང་ནི་འགྲེལ་བ་མཛད་ཡོད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནི་གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ད་ལྟ་ཁ་ན་ཌ་གི་ཁྲ་འགུ་དགོན་པར་བཞུགས་པའི་མཁན་པོ་ཌེ་ཝིད་ཀརྨ་ཆོས་འཕེལ་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།